རྗེ་རིན་པོ་ཆེའི་གསུང་། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ཏེ། དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་། ལམ་རིམ་བསྡུས་དོན་དེ་ཚོ་ཚང་མ་གསུངས་ཚར་བའི་རྗེས་ལ། ཨེ་ནི་ཚ་ཁོ་བུ་མོ་དབོན་པོ་ངག་དབང་གྲགས་པ་ཟེར་ཏེ། རྗེ་རིན་པོ་ཆེ་གི་དངོས་གནས་ཅིག་པའི་སྲས་ཀྱི་ཐུ་བོ་ཆགས་བསྡད་ཡོད་རེད། དཔེར་ན་དེ་ད་ལྟ་རྗེའི་གསུང་ནང་དེ་འདྲ་ཞིག་འདུག་ག་དེ། ཁོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་གོ་ཤ་ཐོག་མར་སྦྱིན་པར་བྱ། ཞེས་པ་འདི་གསུངས་འདུག་ཚ་ཁོ་བུ་ངག་དབང་གྲགས་པ་ལ་ཡ། ཤར་རྒྱལ་མོ་རོང་ལ་མར་ཕྱག་བྲིས་ཀྱི་ཐོག་ནས་འཕྲིན་ཡིག་གི་ཐོག་ནས་འདུག་གསུངས་ཤག་ཐུན་མོང་ཡིན་པ་རེད་ཤག་ཨ་ནི་ཚ་ཁོ་བུ་མོ་ངག་དབང་གྲགས་པ་རང་ཉིད་ཀྱི་ཆ་བཞག་ནས་མི་ཕ་ཡུལ་ལ་ཡ་མི་བསྟན་པའི་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད། འོ་ད་ཁོང་གིས་ཁོང་ལ་ཡ་རྗེ་རིན་པོ་ཆེ་གིས་ཨ་ནི་བསླབ་བྱ་བསྡུས་བསྡུས་ཅིག་གི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ཡ་དེ་ཚིགས་བཅད་ཉུང་ཉུང་ཞིག་ཐོག་ལ་གསུངས་བཞག་པ་ཅིག་བྱས་ན་ད་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ཡ་དེ་ཨ་ནི་ངེས་འབྱུང་། བྱང་སེམས། ཡང་དག་པའི་ལྟ་བ་གསུམ། འོ་དེ་གསུང་གི་ཡོད་རེད། ད་ངས་ལ་ད་ང་འདི་བཤད་སྙིང་འདོད་སོང་། ང་རང་ཚོ་སྲོག་ཆགས་ཚང་མ་ལོག་གིས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། དེའི་རྒྱུ་མཚན་བཀོད་དགོས་མ་རེད་བ། འབུ་ཆུང་ཆུང་ཅིག་ཁོ་རང་བྲེལ་བ་བྱས་བྱས་ཅིག་དེ་ཏོག་ཅིག་ག་སོ་རེད། གནས་ཚུལ་གསར་པ་རེ་བྱུང་ན་ལམ་སང་ཕྱི་གཏིང་རྒྱག་གི་འདུག་ག་སྙིང་རྗེ་ཨ། ག་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་ལ་ཡོད་རེད་བ་ད། བྱས་ཙང་ག་ད། རྒྱ་གར་ལ་ཨ་ནི་ལོ་སྟོང་ཕྲག་ཕལ་ཆེར་གསུམ་ལྷག་གོང་ནས་ཨ་ནི་དེ་ཉོན་མོངས་ཟེར་ཡ་དེ་ཀ་ལེ་ཤ་རིམ་ཞིག་འདུག་གས། དེ་རིམ་ཞིག་འདུག་གས། ཁྱེད་ཚོ་ལེགས་སྦྱར་སྐད་ཤེས་མཁན། ལེགས་སྦྱར་སྐད་ཤེས་མཁན་ཡོད་རེད་བ། ཨོ། ལེགས་སྦྱར་སྐད་ནང་ལ་ཡ་ཀ་ལེ་ཤ་ཞེས་ཟེར་གྱི་འདུག་བ། རྒྱ་གར་སྐད་ལ་ཉོན་མོངས་ལ། དེ་ང་ཚོ་བོད་སྐད་ནང་ལོགས་ལ་ཡ་ཉོན་མོངས་ཟེར་ཡག་གི་བསྒྱུར་ཞིག་འདུག་བ། རྒྱ་གར་སྐད་ལ་ཡ་ཀ་ལེ་ཤ། བྱས་ཙང་གོ་བ་དེ་གཅིག་པར་འབྱུང་གི་ཡོད་ན་མེད་ན། ང་ཚོ་བོད་སྐད་ནང་ལ་ཉོན་མོངས་ཟེར་ནས་མིང་ཁོ་ར་བློ་གང་ཞིག་རྒྱུད་ལ་སྐྱེས་ན་སེམས་དཀྲུགས་བསྡད་མཁན། སེམས་མ་སྐྱིད་པ་བཟོ་མཁན། རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་མཁན་གྱི་དེ་འདྲ་ཞིག་བློ་ཞིག་ལ་ཡ་ཉོན་མོངས་སུ་མིང་བཏགས་འདུག་བ། བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་དུས་ཙང་ནས་ད་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་ག་རེ་ཡོང་གི་ཡོད་པ། ད་དེ་འདུག་བསམ་བློ་བཏང་ཡོང་ན། ཨེ་ནི། བློའི་ནང་ནས་བློ་ག་འདྲ་ཅིག་སྐྱེ་ཡོང་དུས་ཙང་ནས་སེམས་མ་ཞི་བ་བྱས་ནས་སེམས་མ་དུལ་བ་བྱེད་མཁན། ད་དེ་ལ་ཡང་མུ་སྟེགས་པའི་གཞུང་ནང་ནས་ཨེ་ནི། འདོད་པའི་ཉོན་མོངས་གཙོ་བོ་བཤད་ཀྱི་ཡོད་རེད། འདོད་པའི་འདོད་ཡོན་ལ་ཡང་ཆགས་པའི་ཆགས་པ་དེ་བྱས། ཨེ་ནི་ཆགས་པ་དེས་དྲངས་པའི་སྡང་བའི་བློ་སྐྱེ་གི་རེད་བ་ད། ཆགས་སྡང་གཉིས་པོ་དེ་མཉམ་དུ་མཉམ་དུ་མཉམ་དུ་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས། དེ་མུ་སྟེགས་པའི་མི་ཆོས་པ་དེ་ཚོ་གྲས་དེ་དངོས་གནས་དྲང་གནས་པའི་འདོད་པའི་ཡོན་ཏན་རེ་དང་ལ་ཡ་ཉེས་དམིགས་སུ་བསྟན་ནས། དཔེར་ན་ཟས་བཅད་དཀའ་ཐུབ་རེ་དང་དེ་འདྲས་སུ་བསྟན་ཏེ་པའི་དུག་ལོག་ཞིག་དང་མེད་པ་བྱས་བྱས་དཀའ་ལས་ཞེ་པོ་རྒྱག་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཡིས་དེ་འདོད་པའི་ཉོན་མོངས་ལ་ཉེས་དམིགས་སུ་བསྟན་ནས་སྐྱོན་དུ་བསྟན་ནས། ད་འདོད་པའི་ཉོན་མོངས་ལ་ཡ་གཞན་དབང་དུ་མི་གཏོང་བ། ནང་ཏིང་ངེ་འཛིན་གྱི་ཨེ་ནི་བདེ་སྐྱིད་བཙལ་ཡག་ཅིག་ས་དེ་འདྲའི་གི་ཐོག་ནས་ཨེ་ནི་གང་ལྟར་ཨེ་ནི་ཁམས་གསུམ་སུ་དབྱེ་བ་ཕྱེ་གི་ཡོད་རེད། འདོད་པ་ཁམས་པ། ཕྱིའི་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲ་རྐྱང་རྐྱང་ལ་ཅིག་བསམ་བློ་བཏང་ནས་གཙོ་བོ་དེ་དོན་དུ་གཉེར་དེ་ངས་དེ་ལ་ཡ་འདོད་པ་ཁམས་པ། བྱས་ཙང་ཕྱིའི་འདོད་ཡོན་ལྔ་ལ་ཆགས་བསྡད་པའི་འདོད་ཆགས་ཀྱི་གཞན་དབང་དུ་གྱུར་དེ་ངས་འདོད་པ་ཁམས་པ་ཟེར། ད་དེ་འདྲའི་གི་ཉོན་མོངས་དེ་ལ་ཉེས་དམིགས་སུ་བལྟས་ནས་ཨེ་ནི་ ནང་ཏིང་ངེ་འཛིན་གྱི་ད་བདེ་བ་བཙལ་ནས་ཨེ་ནི་དེ་ཁམས་གོང་མ་གཟུགས་ཁམས་ཟེར་ཡ་དེ། གཟུགས་ཁམས་གནས་རིས་16་17། འོ་ད་དེའི་དེ་གི་ཨེ་ནི་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་ཟེར་ནས་ད་ག་ད་ནང་ཏིང་ངེ་འཛིན་གྱི་ད་བདེ་སྐྱིད་ལ་ཡ་གཙོ་བོ་དོན་དུ་གཉེར་ནས་འགྲོ་བསྡད་ཀྱི་འདུག་ག། དེ་ནས་ད་དུང་ཡང་སྟོམ་རུབ་རིང་དུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཅིག་ནང་ཅིག་གི་ཏིང་ངེ་འཛིན་གྱི་ཅིག་ད་གཟུགས་ཅན་དང་འབྲེལ་བསྡད་པ་དེ་འདྲ་ལ་ཡ་མི་ཆགས་པར་ཨེ་ནི་གཟུགས་མེད་ཀྱི་ཏིང་ངེ་འཛིན་དོན་དུ་གཉེར་བསྡད་ཡ་ཅིག། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། སྲིད་རྩེ། སྲིད་རྩེ་ཟེར་དུས་ནི་པ་སྲིད་པ་འཁོར་བའི་དཔེ་དེ་ད་རྩེ་མོ་རུ་ད་བློ་ཕྲ་ཤོས་དེ་ཆགས་ཀྱི་ཡོད་རེད། ས་མུ་སྟེགས་པའི་ནང་ལ་ཡ་དེ་འདྲས་ཀྱི་ད་རྣམ་གཞག་ཅིག་བཤད་ནས་འདི་ཉམས་ལེན་བྱས་བྱས། དེ་རིང་ཁ་སང་ཡིན་ནི་ང་ད་མུ་སྟེགས་པ་དེ་འདྲས་ཅིག་འདི་ཡིན་ད་བང་ད་ཀུམ་བྷ་མེ་ལ་ལ་ཡ་ང་འགྲོ་ཡག་རྩིས་བྱུང་བ་རེད། ང་མུ་སྟེགས་པ་དེ་འདྲ་ཐུག་གི་ཡིན། དེ་འདྲ་ཡང་ད་སྐད་ཆ་བྱུང་། འབད་རྩོལ་བྱས་པ་རེད། ད་ཡིན་ནའི་ཁ་ཐུག་དེ་འགྲོ་མ་ཐུབ་པ་རེད། བྱས་ཙང་ཡང་མ་འོངས་པ་ལ་ཡ་དེ་འདྲའི་གི་ད་མུ་སྟེགས་པའི་དངོས་གནས་ཅིག་ད་ཉམས་གྲུབ་ཆེན་ས་ལམ་ལབ་ཆོག་གི་རེད། རེད་དམ་པས། དཔེ་རུ་ཆ་བཞག་ན་ཧི་མ་ལ་ཡའི་གངས་མཚམས་ལ་ཡ་དཔེ་གཅེར་བུ་བྱས་བྱས་དཔེ་ལུས་གཅིག་ཁྱོན་ཁོག་འདུག་སྡོད་མཁན་དེ་འདྲ་འདུག་ག། དེའི་དེ་ངས་ལ་ཞེ་དྲག་ག་ཡིན་ནའི་མིན་ནའི་གཏུམ་མོའི་ཉམས་ལེན་ཡོད་པ་ད་100%ཐམ་པ་རེད། བྱས་ཙང་ང་ཚོ་ཆོས་དྲུག་དང་དེ་བཞིན་གཏུམ་མོ་ཞིག་བཤད་ཀྱི་ཡོད་དེ། དེ་འདྲའི་ཉམས་ལེན་ཡོད་པ་ཕལ་ཆེར་མཛུབ་གུ་བཙུགས་བྱུང་ཅེས་ཡོད་མ་རེད་ད། བྱས་ཙང་དེ་འདྲ་ཡིན་དུས་རྒྱ་གར་མཁས་པའི་གཞུང་གིས་གང་ལྟར་ཉོན་མོངས་ལ་ཡ་སྐྱོན་དུ་ལྟ་ཡ་ཅིག་འགོ་ཚུགས་འདུག། ད་དེ་འདྲའི་གི་ཉོན་མོངས་འདི་གཞི་ནས་ཕར་ཞིབ་ཚགས་པོ་བྱས་ནས་ཕར་བཙལ་ཡོང་དུས་ཙ་ནས། ཨ་ནི་ཉོན་མོངས་ཀྱི་རྩ་བ། གང་ལྟར་ང་རང་ཚང་མ་ལ་སྡུག་བསྔལ་མི་འདོད་པ་ཞིག་ད་རེད། བདེ་བ་འདོད་པ་ཞིག་ད་རེད། རེད་དེ་ཡིན་ནའི་གཅིག་གི་བདེ་བའི་རྒྱུ་སྡུག་བསྔལ་གྱི་རྒྱུ་ག་འདྲ་ཡིན་པ་དེ་དེ་ཡག་པོ་གཅིག་གི་བསམ་བློ་བཏང་ནས། ད་དེ་ཐུག་ས་དེ་བདེན་འཛིན་ལ་ཐུག་གི་ཡོད་རེད། རྩ་བ་ཤེས་རབ་ནང་ལ་ཡ། ཨ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས། ཉོན་མོངས་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་ཡོང་གི་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་དེ་དག་སྤྲོས་ལས། བདེན་འཛིན་གྱི་སྤྲོས་པ་ལས་ཡོང་གི་ཡོད་རེད། གསུངས་འདུག་ག། ད་ག་ནང་བཞིན་དེ་རྩ་བ་ཤེས་རབ་ཚིག་ནང་ལ་ཡ་ཨ་ནི། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། ཟེར་ད་རྣམ་རྟོག་ག་འདྲ་ཞིག་རེད་ཟེར་ལབ་ན། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར། རྩ་བ་ཤེས་རབ་ཚིག་ད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ད་ཆགས་སྡང་གི་དབང་གིས་སྡུག་བསྔལ་ཡོང་གི་ཡོད་པ་དེ་ད་རྒྱ་གར་སྤྱི་ཡོངས་ཀྱི་ངོས་ལེན་བྱས། ད་འདིའི་ཆགས་སྡང་ཡོང་ཡ་ཟེར་མཁན་དེ་ཕར་ཏུ་ཞིབ་ཚགས་པོ་རྩད་གཅོད་བྱས་པའི་ཁ་ཐུག་ལ་ཡ་ཨེ་ནི་བདེན་འཛིན་གྱིས་ད་ཡོང་གི་ཡོད་པ། ད་འདི་གང་ལྟར་ཀླུ་སྒྲུབ་ཡབ་སྲས་ད་དེ་ཡི་དེ་ཧ་ལས་པའི་དེ་རེད་ཤག། ཞིབ་ཚགས་པོ་གསལ་པོ། སོ་སོ་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡང་འགྱུར་བ་ཐེབས་ཡ་ཡོད་ཐུབ་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བས་ཨ་ནི། ཨོ་དེ་ག་རེ་ཟ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། གཏི་མུག་ད་དེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། དཔེར་ན་ལུས་དབང་དེ་མིག་དབང་ལ་སོགས་པ་ཐམས་ཅད་ལ་ཁྱབ་པ་ནང་བཞིན་རེད། ད་གཏི་མུག་དེ་མེད་པ་བཟོ་ཡ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ་ཟེར་བྱས་ནས། དབུ་མ་བཞི་བརྒྱ་པའི་ནང་དུ་གསུངས་འདུག་བ། ད་དེ་ཚོའི་གྲས་དེ་སྔོན་གྱི་རྒྱ་གར་མཁས་པ་དེ་ཚོ་དགོངས་པ་ཞེ་པོ་བཞེས། དགོངས་པ་བཞེས་པ་ཙམ་མ་རེད། ཉམས་ལེན་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར་བས་ཉམས་མྱོང་གི་ཐོག་ནས་ད་གསུངས་བཞག་པ། ཨ་ནི་རིགས་པའི་སྒྲུབ་བྱེད་ཡོད་པ། ལུང་ལས་གསུངས་པ་རེད་ཟེར་ལབ་དགོས་བྱུང་ན་ལུང་ལ་ཡ་བདག་མེད་རགས་པ་གསུངས་ཡོད་རེད། ད་ཨ་ནི་ཆོས་བདེན་གྲུབ་གསུང་གི་ཡོད་རེད། བྱས་ཙང་ལུང་ཙམ་ལ་ག་ཚོད་བོད་ཀྱི་ཆ་འཇོག་མ་བྱས་པ་བྱས་བྱས་རིགས་པ་རང་གིས་དཔྱད་པ་བྱས་ནས་གསུངས་བཞག་པ་འདི་ད་ཞིབ་པོ་ཞིག་རེད་ཤག་ཡ། བྱས་ཙང་འོ་ད་འདི་ངས་གཞུག་སྡོམ་འདི་བརྒྱབ་བཞག་ན་ས་འདི་འདྲ་ཡིན་དུས་ཙང་ནས་ད་ལམ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དེ་རེད་ཤག་སྟོང་ཉིད་ཀྱི་ལྟ་བ་འདི་གིས་ད་ཉོན་མོངས་ལ་ཁ་གཏད་བྱ་ཡ་ཅིག་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པ་བྱས་ནས། སྟོང་ཉིད་ཀྱི་ལྟ་བ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་མེད་ན། སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་པ་ཉིད་གསུངས་ནས་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་ཡ་ལ། མདོར་ན་སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་ཡ་ལ་ཡ་ཨེ་ནི་བྱང་ཆུབ་སེམས་དེ་དགོས་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཀྱི་རྨང་གཞི་དེ་སྔོན་ལ་ཐར་པ་ངོ་ཤེས་པ་བྱས། ཐར་པ་དོན་གཉེར་གྱི་བློ་སྐྱེས་ནས། དེ་ནས་ཨེ་ནི་ཉོན་མོངས་སྤོང་ཐུབ་ཡ་ཡིན་པ་དང་ཉོན་མོངས་སྤངས་པའི་བྲལ་བ་ཡོད་པ་དེ་ཅི་ཙིག་གི་གོ་བ་ཡག་པོ་ཆགས་པ་ཡིན་ན་ཨེ་ནི་ཤེས་སྒྲིབ་སྤངས་པའི་བྲལ་བ་ཡོད་པ་དེ་རིགས་བསམ་བློ་ནང་སླེབས་ཡོང་དགོས་པ། ས་དེ་འདྲ་ཡིན་དུས་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོང་ཡ་ལ་ཡ་སྔོན་ལ་ཐར་པ་དོན་གཉེར་གྱི་བདེན་བཞིའི་རྣམ་གཞག་དཔྱིས་ཕྱིན་པ་ཤེས་པའི་སྒོ་ནས་ཐར་པ་དོན་གཉེར་གྱི་བློ་གཅིག་མེད་ན་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་གི་བྱང་ཆུབ་ཟེར་ཁོ་རང་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་འོ་འདི་སྔོན་ལ་ཡ་ངེས་འབྱུང་བྱས། འོ་ད་དེ་གསུམ་པོ་འདི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། གཙོ་བོའི་དམིགས་ཡུལ་འདི་ཡང་དག་པའི་ལྟ་བ་བྱས། དེའི་རྒྱབ་རྟེན་བྱང་ཆུབ་སེམས་བྱས། དེའི་སྔོན་འགྲོ་ངེས་འབྱུང་བྱས། ད་ལམ་གྱི་གཙོ་བོ། རྣམ་གསུམ་གྱི་རྩ་བ་བཞུགས་སོ་བྱས། རྗེ་བཙུན་བླ་མ་རྣམས་ལ་འོང་རེ་ངས་ལམ་གཙོ་འདི། ཨ་ནི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། ག་ལ་ད་ངས་རྩ་བའི་བླ་མ་གསུམ་ཆར་ལོག་གི་སྐུ་མདུན་ནས་དེའི་བཤད་ལུང་ཐོབ་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན། ལམ་རིམ་བསྡུས་དོན་ཡང་ཏོག་ཙམ་རིང་པོ་རུ་ཞིག་འདུག་ག་ཟེར། ཨ་ནི་ལམ་གཙོ་དེ་ཉིན་རེ་བཞིན་དུ་དགའ་ལྡན་ལྷ་བརྒྱ་མ་མར་བཏོན། ཨེ་དེ་ནས་ལམ་ཡོངས་རྫོགས་ཀྱི་བཤར་སྒོམ་བྱེད་ས་ནས་ཡོན་ཏན་གཞིར་གྱུར་མ་ནས་ཐོག་ནས་མར་བཤར་སྒོམ་བྱས། ཨེ་དེ་ནས་དེ་བྱང་ཆུབ་སེམས་སྦྱོང་སྐོར་དེ་གླང་ཐང་ཚིག་བརྒྱད་དེ་ཐོག་ནས་མར་བསམ་བློ་ཞིག་བཏང་། དེ་ནས་ཨེ་ནི་ལམ་གཙོ་བཏོན་བྱས། ཨེ་གཙོ་བོ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡ་དེ་ལམ་གཙོའི་ཐོག་ནས་མར་བསམ་བློ་བཏང་གི་ཡོད། ཉིན་རེ་བཞིན་དུ་བསམ་བློ་བཏང་དགོས་རེད། ཕན་ཐོགས་ཤག་འདུག་བ། ད་ཐུགས་རེད། བྱས་ཙང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་འདི། ཇི་ལྟར་ནུས་ཕྱིར་བདག་གིས་བཤད་པར་བྱ། རྩོམ་པ་ཐམས་ཅད་དུ་བྱས། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། སྣོད་ལྡན་ཉན་པར་བསྐུལ་བ་བྱས། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། བྱས་ཙང་ཀ་ཨེ་ནི། ད་སྔོན་ལ་འདུ་བྱེད་ཀྱི་ག་རེ་ད་ག་ས་དེ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ད་དེའི་ཐོག་ནས་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཡོང་དགོས་རེད་བ། ད་དེ་ཡོང་ལ་ཡང་འགྱུར་བའི་སྡུག་བསྔལ་ཨེ་ནི་སྡུག་བསྔལ་དུ་ཤེས་ཡ་གཅིག་ཨེ་ནི་སྡུག་བསྔལ་མངོན་གྱུར་བ་དེ་ཡི་དེ་སྡུག་བསྔལ་དུ་ཤེས་ཡ་གཅིག་ཁོ་དགོས་ཀྱི་ཡོད་རེད། ཨོ་དེ་འདྲ་ཡིན་དུས་ཁོ་རང་བློའི་འགྲོ་སྟངས་ཁོ་རང་གོ་རིམ་འདུག་སེ་སླེབས་ཡོང་གི་འདུག་བ། བྱས་ཙང་། ཐོག་མར་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་བྱས་ནས་ཚེ་འདིའི་སྣང་ཤས་ལྡོག་ནས་ཨེ་ནི། ངན་འགྲོའི་སྡུག་བསྔལ་དེ་དེ་འདྲ་བསམ་ཡོང་དུས་ཙང་ནས། སྡུག་བསྔལ་གྱི་སྡུག་བསྔལ་ལས་ཡིད་ལྡོག་ཡག་དེ་བྱས། དེ་ནས་ལས་འབྲས་མི་བསླུ་བའི་འཁོར་བའི་སྡུག་བསྔལ་བསམ་ཡོང་དུས་ཙང་ནས་འགྱུར་བའི་སྡུག་བསྔལ་དང་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་ཡག་དེ་བྱས། དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་བྱས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་ བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། འོ་ད་དེ་འདྲ་གི་ཐར་པ་དོན་གཉེར་གྱི་བློ་ཅིག་ཡོད་པ་ཡིན་ན་ཡང་། གང་ལྟར་ཨེ་ནི་རང་གཅིག་པུ་ཐར་པ་དོན་གཉེར་གྱི་བློ་དེ་གཅིག་གིས་ཉན་རང་གི་ད་ཞི་བ་ཕྱོགས་གཅིག་པ་དོན་དུ་གཉེར་ཡག་ད་ཆགས་ཀྱི་ཡོད་རེད། ཤེས་སོང་། བྱས་ཙང་འདི་ཡིན་ནི་གང་ལྟར་སྤངས་རྟོགས་མཐར་ཕྱིན་པ་ཅིག་ཡོང་ཐུབ་ཡ་མེད་པ་ཡིན་དུས་ཙང་ནས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་བྱང་ཆུབ་སེམས་སྒོམ་སྟངས་འདི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བས་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ཟེར་བ་ད་འདི་གི། ངས་འདི་ཡང་ད་ཚིག་འདི་ཞིག་བསྒྱུར་བྱས། ངེས་འབྱུང་བསམ་བློ་བཏང་ཙ་ནས་ཚིག་འདི་བསམ་བློ་བཏང་གི་ཡོད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བས་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད་ཟེར་ནས། ངས་འདུག་ད་བསམ་བློ་བཏང་བསྡད་ཀྱི་ཡོད། ད་དེ་ལས་ཉོན་གྱི་གཞན་དབང་ལ་ཕྱིན་ནས་གང་ལྟར་རང་དབང་མེད་བསྡད་པ། ད་དེ་འདྲའི་གི་ལས་ཉོན་གྱི་གཞན་དབང་ཅན་གྱི་འདུ་བྱེད་ཀྱི་ཕུང་པོའི་སྡུག་བསྔལ་བསམ་བློ་བཏང་ནས། རང་སྟེང་ལ་བསམ་བློ་བཏང་ནས་ཐར་པ་དོན་གཉེར། གཞན་སྟེང་ལ་བསམ་བློ་བཏང་ནས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར། འོ་འདུག་སེ་རེད། འདུག་སེ་བྱས། ད་དེ་ནས་སྟོང་ཉིད་ཀྱི་ལྟ་བ་དགོས་པའི་རྒྱུ་མཚན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། ད་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་ནས། ཡང་ན་དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་ཟེར་གསུངས་བཞག་ནས་འགྲིག་གི་ཡོད་རེད། ད་དེ་ཨ་ནི་གྲུབ་མཐའ་བཞི་ག་ལ་ད་ཐུན་མོང་བ་རུ་ཆགས་ཀྱི་ཡོད་རེད་ད། ད་ཉོན་མོངས་ཀྱི་གཉེན་པོ་ལ་བདག་མེད་སྒོམ་དགོས་རེད་ཟེར་དེ་གཅིག་པ་རུ་ཆགས་ཀྱི་ཡོད་རེད། ད་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དེ་ད་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་རེད་ད། རྩ་བ་ཤེས་རབ་ནང་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། ད་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་གསུང་ཡ་དེ་ད་ཐུན་མོང་མ་ཡིན་པ་རེད་ཤག་ཟེར། ད་སྟོན་པ་བཅོམ་ལྡན་འདས་ལ་ཆ་བཞག་ནས། ཨ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་གསུང་ཡ་ད། ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཞེས་སོགས་གསུངས་ནས། ད་ག་ད་ཀླུ་སྒྲུབ་ཀྱི་གསུང་མང་པོའི་ནང་ལ་སངས་རྒྱས་ལ་ཡ་བསྟོད་པ་དེ་གཙོ་བོ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བ་དེ་གཙོ་བོ་ཞེས་གསུང་གི་འདུག་ག། འདི་ལྟར་གནད་འགག་ཆེན་པོ་ཤར་ཞེས་ད་མ་གཞི་ཁ་ས་ཁ་ཤས་རོབ་གསུངས་ས་རེད། ས་དེ་འདྲ་ཡིན་དུས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་འོ་ན་རྟེན་འབྲེལ་རྟོགས་པའི་བློ་དེ་གྲུབ་ཐོབ་རུ་ཆགས་བསྡད་པ་རེད་པ། ད་འདི་གིས་ཨ་ནི་བདེན་འཛིན་ལ་ཡ་གནོད་སྟངས་རུ་ག་འདྲ་རེད་ཟེར་ན། ད་དེ་བསམ་བློ་མང་པོ་བཏང་དགོས་པ་ཅིག་རེད། ད་ག་ད་ཉམས་མྱོང་དང་འབྲེལ་ནས་འགྲོ་དགོས་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། རྟོག་པ་ཁས་ལེན་བྲལ་བའི་གོ་འཕང་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ཐུབ་པའི་དགོངས་པ་རྟོགས་པ་མེད། ད་དེ་རིགས་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། ཅིག་ཅར་ཟེར་ད་དེའི་ཚིག་དེ་ད་དཔེ་ངེས་པ་སྟོབས་གསུམ་དྲངས་ཡོང་མཁན་སྐད་བཤད་དགོས་རེད། རྟེན་འབྲེལ་དངོས་སུ་མཐོང་བའི་བློ་དེ་གིས་སྟོང་ཉིད་སྟོང་པ་མཐོང་བའི་སྐད་ཆ་མ་རེད། སྟོང་པ་དངོས་སུ་མཐོང་བའི་བློ་དེ་གིས་རྟེན་འབྲེལ་མཐོང་བའི་དོན་མ་རེད། ད་གང་ལྟར་ཇི་ཙམ་གྱིས་བརྟེན་ནས་བཏགས་ཙམ་ཟེར་ཡག་གི་རྟེན་འབྲེལ་ལ་ཡ་ངེས་པ་ག་ཚད་ཆེ་རུ་ཕྱིན་པའི་ཚོད་ཀྱིས་ཡུལ་དུས་ནས་གྲུབ་པ་གཏན་ནས་མེད་པ་ཅིག་གི་རང་རྐྱེན་གཞན་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པ་ཞིག་མཐོང་ཡོང་དུས། ཨེ་ནི་ངོ་བོ་ཉིད་ཀྱིས་སྟོང་བ་འདི་སླེབས་ཡོང་གི་འདུག་ག། ས་རྟེན་འབྲེལ་མི་བསླུ་མཐོང་ངེས་ཤེས་བྱུང་། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། ད་འདི་གཞུག་གུ་འདི་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། ད་འདི་སྟོང་ཉིད་ཀྱི་གོ་བ་སྐོར་ཡོད་པ་བྱས། བསམ་བློ་སྐོར་ཞིག་བཏང་ནས་བྱུང་བ་ཡིན་ན། དཔེ་རུ་ཆ་བཞག་ན་ངས་ཁྱེད་རང་ཚོ་མར་བལྟས་ཡོང་དུས་ཙ་ནས་དེ་བའི་ཐ་སྙད་འདོགས་སའི་ཆོས་ག་སོགས་ད་དཔེར་ན་དེ་ཁྱེད་རང་ཚོ་ར་ཤན་མི་དེ་དེ་བདེན་པ་རེད་པ། ད་དེ་ཡོད་རེད་པ། ད་དེའི་དེ་ཁོ་དོན་སྟེང་ནས་ཡོད་པ་ཅིག་སྣང་ཡོང་གི་འདུག་ག། སྣང་བ་ལྟར་དུ་གྲུབ་ཡོད་མེད་བརྟག་དཔྱད་བྱས་ན་ཁྱོན་ནས་རྙེད་ཡ་མི་འདུག་ག། ད་ག་ནང་བཞིན་ཁྱེད་རང་ཚོས་ང་ཡར་བལྟས་ཡོང་དུས་ཏཱ་ལའི་བླ་མ་ཟེར་ནས་ཡི་གེ་བཞུགས་ཁྲི་སྒང་ལ་ཡར་ཡོད་བསྡད་པ་ཅིག། ད་ཏཱ་ལའི་བླ་མ་ཁྱེད་རང་ཚོ་མཐོང་བསྡད་ཡ་དེ་ལུས་དེ་མཐོང་གི་ཡོད་རེད། ལུས་དེ་ཏཱ་ལའི་བླ་མ་རེད་པས་ཟེར་ན་མ་རེད་པ། ཨེ་ནི་ཏཱ་ལའི་བླ་མའི་ངག་དེ་ཁྱེད་རང་ཚོ་གོ་གི་ཡོད་རེད་བ། གོ་གི་ཡོད་རེད་བ། ངག་དེ་ཏཱ་ལའི་བླ་མ་མ་རེད་བ། ད་ཨེ་ནི་དེའི་དེ་སྐད་ཆ་བཤད་ཡག་གི་བསམ་བློ་དེ་དེ་ཏཱ་ལའི་བླ་མའི་བསམ་བློ་དེ་འདྲ་ཞིག་འདུག་ཟེར་ནས་ཏོག་ཙམ་བསམ་བློ་ཚོད་ཐིག་ཡག་ཞིག་འདུག་ག་དེ་ཏཱ་ལའི་བླ་མའི་ཡིད་བློ་རེད་བ། བྱས་ཙང་གི་ད་ཏཱ་ལའི་བླ་མའི་ལུས་ངག་ཡིད་གསུམ་ལ་དབང་བསྒྱུར་མཁན་གྱི་ཏཱ་ལའི་བླ་མའི་ངག་དེ་ག་པར་འདུག་ག་ཟེར་ན་ཁྱོན་ནས་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་ཏོག་ཙམ་རྒྱུས་ཡོད་རུ་ཞིག་ཡོད་པ་ཡིན་ན་ཨེ་ནི། ད་ལྟ་གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དོན་ལ་རྣམ་པར་དཔྱད་མི་བྱ་ཟེར་ནས་འོ་ད་གསུངས་བཞག་འདི་རེད། ཁོ་གང་ལྟར་ཅིག་ཕར་ཕར་འདུག་བསམ་བློ་ཞིག་བཏང་ན་ཁྱོན་ནས་མཛུབ་འཛུགས་ས་མེད་བསྡད་པ་ཅིག་མེད་པ་རེད་པས་ལབ་ན་མེད་པ་མ་རེད། ཕན་གནོད་འདྲེས་ཀྱི་ཡོད་རེད་པ། ད་འོ་ན་ཕན་གནོད་འདྲེས་མཁན་གྱི་ཆོས་ཅིག་ཡོད་ནི་ཡོད་རེད། ད་ཡོད་སྟངས་ག་འདྲས་ལབ་ན། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར། ད་སྡོམ་འདི་རྒྱབ་ཡོང་གི་འདུག་བ། བྱས་ཙང་ཀ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་མ་གཏོགས་ངོ་བོ་ཉིད་ཀྱིས་མེད་པ་དེ་ཁོ་ཐག་ཆོད་ཡོང་གི་འདུག་བ། བྱས་ཙང་འོ་དེ་འདྲས་ཀྱི་ཨ་ནི་རྟེན་འབྲེལ་གྱི་དོན་འདི་བསམ་བློ་བཏང་ཡོང་དུས་ངོ་བོ་སྟོང་པ་ལ་ཕར་གོ་བ་ལེན་དེ་ངས་སྟོང་པའི་གོ་བ་རྣལ་མ་ཞིག་ཕྱིན་པ་ཡིན་ན་བརྟེན་ནས་བཏགས་ཙམ་ཟེར་དེ་གང་སླེབས་ཡོང་དུས་རྟེན་འབྲེལ་ལ་ཕར་ངེས་པ་རྙེད་ཡོང་ངེས་ཤིག་ད་དེ་གསུང་གི་ཡོད་རེད། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། དེ་ཡང་འདི་ཚན་རིག་གི་ཀོན་ཊམ་ཕི་ཟིག་སི་ཟེར་ད་དེ་ཕན་པོ་ཞེ་པོ་ཅིག་འདུག་རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། དེ་ཚེ་དེ་བས་གྲོལ་བར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་ནི་གནས་རྣམས་སུ་ཤིན་ཏུ་བརྩོན་པ་དེ་ཚུལ་གཏན་གྱི་འདུན་པ་མྱུར་དུ་སྒྲུབས་ཤིག་བུ། འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་མཛད། དཔལ་གྱིས་ཚ་ཁོ་བུ་མོ་ངག་དབང་གྲགས་པ་ལ་གདམས་པའོ། འོ་ད་གྲུབ་སོང་། འོ་ཡ། འོ་ད་གྲུབ་སོང་། ད་བྱས་ན་སང་ཉིན་སེམས་བསྐྱེད་ཞིག་བཏོན། འདིའི་གཞུག་དེ་ཕལ་ཆེར་པར་རྒྱག་རེད།